རྩ་བ་ང་ཚོ་འཕགས་བོད་གཉིས་ཟེར་ད་འབྲེལ་བ་དེ་བར་སྐབས་བྱུང་བ་ཞིག་མ་རེད། ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་ཟེར་མཁན་དེ་གཅིག་གི་དཔལ་འབྱོར་དང་ཆབ་སྲིད་དང་ཨ་ནི་སྐབས་རེ་དམག་དོན་དང་དེ་འདྲ་གི་ཐོག་ནས་ད་འབྲེལ་བ་ཡོང་བསྡད་མཁན་ཆགས་ཀྱི་ཡོད་རེད། ང་ཚོ་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དགེ་རྒན་དང་དགེ་ཕྲུག་ནང་བཞིན་རེད། ངས་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཅིག་གིས་འདི་འདྲ་གསུངས་ཡོད་རེད། གངས་ཅན་གྱི་ཞིང་འདི་ད་གངས་རི་ཡོད་བསྡད་པའི་ད་གང་ལྟར་ཞིང་ཞིག་བྱས་ནས་གངས་ཀྱི་རང་མདོག་དེ་དཀར་པོ་འོད་འཚེར་བ་ཅིག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཇི་སྲིད་རྒྱ་གར་ནས་ཨ་ནི་རྒྱ་གར་མཁས་པའི་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་མ་སླེབས་བར་དུ་གངས་རིའི་ལྗོངས་འདི་མུན་ནག་ཆགས་བསྡད་ཡོད་རེད། རྒྱ་གར་གྱི་རྣམ་དཔྱོད་ཀྱི་སྣང་བ་དེ་བོད་ལ་ཁྱབ་པའི་རྗེས་ལ་ཨ་ནི་ས་གནས་ཀྱི་ད་གངས་རི་དཀར་པོའི་རང་བཞིན་གྱི་ད་བོད་ཀྱི་འོད་འཚེར་པོ་ཡོད་བསྡད་པ་ཅིག་ད་རྐྱེན་དང་འཕྲད་ན་འོད་འཚེར་པོ་ཡོང་ཐུབ་ཡ་དེ་ཨ་ནི་རྒྱ་གར་མཁས་པའི་འོད་སྣང་གི་འཕྲད་ནས་ཡོང་དུས་ཨ་ནི་དངོས་གནས་རང་ཅིག་བོད་ཀྱི་གཟི་འོད་དང་ལྡན་པ་ཅིག་བྱུང་ཡོད་རེད་ཟེར་ནས་དེ་འདྲ་གསུངས་འདུག་བ། དེ་བདེན་པ་རེད་འདུག་བ། ང་རང་ཚོ་བོད་ལ་ཡ་རྒྱ་གར་ནས་ད་དུས་རབས་བདུན་པ་རྐང་ད་དུས་རབས་བརྒྱད་པ། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་རིན་པོ་ཆེ་རེད། གཙོ་ཆེ་ཤོས་ད་བོད་ལ་ཡ་རྣམ་དཔྱོད་ཀྱི་སློབ་སྦྱོང་སྤྲད་མཁན་དགེ་རྒན་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་རེད་ཤག་ཨ་ནི་ཁོང་གི་རྗེས་འཇུག་ཁོང་གི་བཀའ་སློབ་གཞིར་བཟུང་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་པ་རེད། འོ་ད་འདི་ཡི་དེ་རྒྱ་གར་རང་གི་མཁས་པ་གཙུག་ཕུད་ཀྱི་གྲས་རེད་འདུག་བ། འོ་ད་དཔལ་ནཱ་ལེནྡྲའི་ད་མཁས་པ་གཙུག་ཕུད་ཀྱི་གྲས་ཆགས་བསྡད་ཡོད་རེད། འདི་བོད་ཀྱི་ཆོས་རྒྱལ་ཚོས་འོ་ད་དངོས་གནས་ཅིག་རྒྱ་གར་ནང་གི་དཔེ་སྐད་གྲགས་ཡོད་དེ་ངེད་ཀྱི་ཨ་ནི་སློབ་གཉེར་ཁང་དཔལ་ནཱ་ལེནྡྲ་དེའི་ནང་གི་ད་མཁས་པ། དངོས་གནས་ཅིག་ད་རིག་གནས་མཐའ་དག་གི་ད་ང་ཚོ་བོད་ལ་ཡ་ད་རྒྱ་གར་གྱི་མི་ཤོད་སྟངས་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ང་ཚོ་བཤད་ཡོང་ང་། ད་རིག་གནས་མཐའ་དག་གི་ད་གང་ལྟར་བོད་ཀྱི་མཁས་པའི་དབང་པོ། ལྷག་པར་དུ་ཡང་ལྟ་གྲུབ་སྐོར་དང་ཨ་ནི་ཚད་མའི་རྣམ་གཞག་སྐོར་ལ་ཤིན་ཏུ་མཁས་པ་ཡིན་དེ་ངས་དེ་འདྲའི་གི་ད་མཁས་པ་ཞིག་བོད་ལ་ཡ་ཕེབས་བྱས། ཨ་ནི་ཁོ་རང་གཉིས་ཆར་ལོག་མི་ཚེ་བོད་ལ་ཡ་ད་བསྐྱལ་གནང་བ་རེད། ཟེར་འདུག་སེ་བྱས་ནས་ད་ང་ཚོ་འཕགས་བོད་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ད་ཅིག་ཆོས་དང་རིག་གཞུང་ད་ཆོས་ཟེར་ལབ་དུས་ཡང་མི་མང་པོ་ཅིག་གིས་ཆོས་ཟེར་ལབ་དུས་ཅིག་འདོན་པ་འདོན་དེ་ཟེར་སྨོན་ལམ་རྒྱབ་དེ་གོ་གི་འདུག་བ། དེ་མ་རེད་ད། སངས་རྒྱས་པའི་ཆོས་ཟེར་ལབ་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི། གཞི་ཡི་རྣམ་གཞག་ད་ལྟ་ག་རེ་ཡོད་བསྡད་པ། དེའི་ཐོག་ནས་ཨེ་ནི། བསྒྱུར་བཅོས་བཏང་ནས་སེམས་ལ་བསྒྱུར་བཅོས་བཏང་ནས་རིམ་པས་རིམ་པས་ཀྱིས་བསྒྱུར་བཅོས་ཕྱིན་པའི་ཐབས་ཤེས་དང་བསྒྱུར་བཅོས་ཕྱིན་པའི་གནས་སྐབས་དེ་ལ་ལམ་ཟེར་ཡག་གི་མིང་ཞིག་བཏགས། དེ་ནས་ལམ་དེ་བརྒྱུད་ནས་གཞུག་གུ་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་འབྲས་བུ་ཟེར་བཤད་ནས་གཞི་ལམ་འབྲས་གསུམ་ཟེར་ནས་བཤད་ཀྱི་ཡོད་རེད། རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ལམ་གྱི་ཉམས་ལེན་ཅིག་ཡོང་བ་ལ་གཞི་ཡི་གནས་ཚུལ་ཤེས་དགོས་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ནང་ལ་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ཞིབ་རྒྱག་གི་ཡོད་རེད། དངོས་ཁམས་རིག་པ་ཡི་འགྲེལ་བཤད་རྒྱག་གི་ཡོད་རེད། ཚུར་ཕྱོགས་དེ་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་ཞིབ་ཚགས་པོ། ད་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་གི་ད་ཞིབ་འཇུག་བྱས་ནས་དངོས་ཁམས་རིག་པའི་རྣམ་གཞག་བཤད་ཡ་དེ་འགའ་ཤས་ནང་པའི་གཞུང་ནས་བཤད་པ་ལས་ཀྱང་ཟབ་པ་དང་རྒྱ་ཆེ་དང་སྤུས་དག་འདུག་བ། དེ་ང་ཚོ་ཚུར་བསླབ་ཡག་ལ་དཔེ་གལ་ཆེན་པོ་འདུག་ད་སེམས་ཁམས་རིག་པའི་སྐོར་ཆ་བཞག་ན། སངས་རྒྱས་པའི་ཆོས་ཀྱི་ནང་ལ་གསུངས་བཞག་པ་དེ་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་མཁས་པ་སེམས་ཁམས་རིག་པ་བརྟག་དཔྱད་བྱེད་མཁན་ཚོ་ལ་ད་ཕ་གི་ ག་ཞུ་རུ་ཕ་གིའི་གནད་འགག་དང་སེམས་ཀྱི་རྣམ་གཞག་གི་གནད་འགག་དང་ནང་པའི་གཞུང་ནས་བཙལ་ཡག་ཅིག་དུས་སླེབས་འདུག་བ། ཟེར་འདི་སའེན་སི་རེད་བ། གཞི་ཡི་དངོས་པོའི་གནས་ཚུལ་བཤད་ཡག་ཟེར་མཁན་དེ་སའེན་སི་ཆགས་བསྡད་པ་རེད། ཤེས་སོང་ང་། ད་གཞི་དངོས་པོའི་གནས་ཚུལ་དེ་གཞི་ལ་བཞག་པའི་འོག་ལ་ཡ་ཨེ་ནི་ནང་པའི་ལྟ་གྲུབ་ཅིག་སླེབས་ཀྱི་ཡོད་རེད། ནང་པའི་ལྟ་གྲུབ་ཟེར་ནས་གཞི་དངོས་པོའི་གནས་ཚུལ་དང་མ་འབྲེལ་ཅིག་གིས་ཅིག་སངས་རྒྱས་ཀྱི་བཀའ་རེད་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་མ་རེད། ད་གཞི་ཡི་གནས་ཚུལ་ཞིབ་འཇུག་བྱས་ནས་དེའི་ཕྱོགས་བསྡོམས་བརྒྱབ་ཡོང་དུས་ཨེ་ནི་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ནང་པའི་ལྟ་གྲུབ་དཔེར་ཆ་བཞག་ན། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་ཕྲ་བའི་མི་རྟག་པ། ད་ག་ནང་བཞིན་གྱི་རྟེན་འབྱུང་ལྟོས་གྲུབ་ཟེར་ཡག་གི། རྟེན་འབྱུང་གི་ལྟ་བ་དེ་ཚོའི་གྲས་དེ་དེ་རིང་ཁ་སང་ཚན་རིག་པའི་མཁས་པ་ཚོས་འོ་ད་དེ་སྡོམ་ཡག་པོ་ཞེ་པོ་བརྒྱབ་ཤག་དངོས་ཡོད་གནས་ཚུལ་དང་ལྟོས་ངན་ཅིག་གི་ལྟ་གྲུབ་ལྟ་སྟངས་ཡག་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཟེར་བ་དེ་རིང་འདི་ཙ་ནས། དཔལ་ནཱ་ལེནྡྲའི་མཁས་པས་བོད་ལ་ནང་ཆོས་སྤེལ་ཟེར་ལབ་དུས། སྨོན་ལམ་རྒྱག་ཡག་རེད་ཟེར་དང་འདོན་པ་འདོན་ཡག་རེད་ཅིག་ཨེ་ནས་རྔ་དུང་སྦུག་དཀྲོལ་དུང་དང་རྒྱ་གླིང་དང་དེ་དེ་ནཱ་ལེནྡྲ་ནས་བསླབས་པ་ཡིན་མ་རེད་ད། ང་རང་ཚོ་བོད་པས་ག་ལེ་ག་ལེ་ལ་ཡང་ཡང་ཅིག་རྒྱ་མི་དང་ཅིག་བོད་རང་སྔ་མོ་ནས་ཡོད་བསྡད་པའི་ཅིག་བོན་ལུགས་དང་དེ་ཚོའི་ནང་ལོགས་ནས་ཨེ་ནས་ཚུར་ག་ལེ་ག་ལེ་ཚུར། ག་ཟེར་རེད་བོད་ཀྱི་མཉམ་དུ་ཚུར་ད་སྦྱར་བྱས་རེད་མ་གཏོགས་ནཱ་ལེནྡྲའི་མཁས་པ་མ་རེད། ད་ནཱ་ལེནྡྲའི་ཨ་འདི་ངས་ཟེར་ཡག་གི། ང་ཚོ་རྒྱ་གར་དང་བོད་དགེ་རྒན་དགེ་ཕྲུག་ནང་བཞིན་གྱི་འབྲེལ་བ་ཡོད་ཟེར་ཡག་གི། དགེ་རྒན་གྱིས་ང་ཚོ་སློབ་སྟོན་བྱེད་ཡག་དེ་འོ་ད་གཞི་དངོས་པོའི་གནས་ཚུལ། དེ་དང་འབྲེལ་བའི་ལམ་བགྲོད་པའི་རིམ་པ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡག་འོ་ད་དེ་ཡིན་དེ་ད་ནང་པའི་ཆོས་ཟེར་ལབ་དུས་དེར་ཟེར་གྱི་ཡོད་རེད། ཡང་ངས་དབྱིན་ཇིའི་སྐད་ལ་འདི་ཟེར་གྱི་ཡོད། བུ་དྷི་ཛིམ་ཟེར་ཡག་དེ། Use human intelligence maximum way, through that way transform our emotions. That's a Buddhist way of approach. Not faith, not simply devotion. ཁྱེད་གོ་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། Some Western sort of scholars, they describe Buddhism is not religion, but Buddhism is science of mind. དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྒྱ་གར་མཁས་པས་ང་ཚོ་ད་དེ་འདྲ་ཞིག་བསླབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་རྒྱ་གར་ཚོ་རྟག་པར་དེ་ཟེར་དུས་ཁྱེད་རང་ཚོ་ང་ཚོའི་གུ་རུ་རེད། ང་ཚོ་གུ་རུའི་སློབ་མ་ཅེ་ལ་ཆགས་བསྡད་ཡོད་རེད། ང་ཚོས་དུས་ད་ལྟ་བར་དུ་ལོ་སྟོང་ཕྲག་རིང་ལ་གུ་རུ་རང་གི་ལུང་པའི་ནང་ལ་ཨ་ནི་འཕུར་འབུབ་སྣ་ཚོགས་བྱུང་བསྡད་ཡོད་རེད། ལྷག་པར་སངས་རྒྱས་པའི་ཆོས་ལ་ཆ་བཞག་ན་ནཱ་ལེནྡྲ་ཟེར་ན་གྱང་གོག་མ་གཏོགས་ཡོད་མ་རེད། ཏག་ཤི་ཤི་ལའི་གྱང་གོག་མ་གཏོགས་ཡོད་མ་རེད། བི་ཀ་མ་ཤི་ལའི་གྱང་གོག་མ་གཏོགས་ཡོད་མ་རེད། ཞེ་པོ་ཅིག་ད་ཉམས་ཆག་ཕྱིན་པ་རེད་དེ། རྒྱ་གར་མཁས་པའི་བཞེད་གཞུང་འདི་ཡིན་ཏེ། དྲི་མ་མེད་པ་ཅིག་གིས་ལོ་སྟོང་ཕྲག་རིང་དུས་ད་ལྟ་བར་དུ་ང་ཚོས་ཉར་ཚགས་བྱས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་འདི་རྒྱ་གར་ཚོ་རྩེད་མོ་རྩེ་བྱས། ང་ཚོ། We are not only chela of Indian guru, but also quite reliable chela. དགོས་དེ་ཅིག་ཡིད་ཆེས་འཕེར་དང་དམ་ཚིག་གཙང་མ་བློས་འཁེལ། རྗེས་འཇུག་རྣལ་མ་གཅིག་རྒྱ་གར་མཁས་པའི་ལྟ་གྲུབ་རྒྱུན་འཛིན་ཐུབ་མཁན་ཅིག་ང་ཚོས་བྱས་ཡོད། ཨ་འདྲ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། བྱས་ཙང་ང་ཚོ་འཕགས་བོད་ཀྱི་འབྲེལ་བ་དེ་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་ང་ཚོ་དེ་བཙན་བྱོལ་ཆགས་ས་དེ་དེ་འདྲའི་གི་ད་ལུང་པ་དེ་ནང་ལ་སླེབས་བྱས། སྤྱིར་བཏང་བཙན་བྱོལ་བ་ཅིག་ལུང་པ་འདྲ་མི་འདྲ་ནང་སླེབས་དུས་ཙང་ནས་སྐབས་རེ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ག་ཡུལ་པ་ཚོ་དང་དཀའ་ངལ་ཅིག་འཕྲད་ཀྱི་འདུག་ག་ང་ཚོ་བོད་པ་ཚོ་འཕགས་བོད་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ད་ཡུན་རིང་པོ་ཅིག་ཡོད་པའི་ཆ་ནས། ང་ཚོ་དེ་བཙན་བྱོལ་ཆགས་ཡོང་དུས་པཎྜི་ཏ་ནེ་རུས་དབུ་ཁྲིད་པའི་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་རྒྱ་གར་མི་མང་། ཨ་ནི་གྲོས་ཚོགས་ནང་གི་འཐུས་མི་ཚོ་བྱས་ནས་གང་ལྟར་ང་ཚོ་བོད་པ་ཚོ་ལ་ཡ་དམིགས་བསལ་གྱི་ད་ལོ་རྒྱུས་ཐོག་ལ་ཡོད་བསྡད་མཁན་གྱི་ང་ཚོ་སྙིང་ཉེ་བའི་མཛའ་བཤེས་ཀྱི་མཛའ་གྲོགས་ཀྱི་འདུ་ཤེས་དེའི་ཐོག་ནས་ང་ཚོ་བོད་པ་ལ་ཡ་བོད་ཀྱི་ག་སོགས་རེད། ང་ཚོ་མི་ལོ་སུམ་ད་གནས་ཚང་ཡ། ཨ་ནི་ང་ཚོ་བོད་པས་འཇོན་ན་ག་རེ་ཡིན་ནའི་བྱེད་ཡག་ཡོད་བསྡད་པ་ཅིག་གི་གོ་སྐབས་ཅིག་སྤྲད་བྱས། དེ་འདྲ་ཞིག་རེད།